ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ག་རེ་ལབ་དགོས་བསམ་སོང་ལབ་ན་ར། སྔོན་མ་ནས་ང་ད་བརྙན་ཐུང་བཟོ་ཡ་དགོས་ཡོད་ར། ཡིན་ནའི་ངེད་ཀྱི་བརྙན་ཐུང་ག་དུས་བཟོས་ན་ར་ངའི་མོ་བཱལ་ནས་བི་ཌིའོ་རྒྱག་པ་ར། ཨ་ནི་ཡ་བི་ཌིའོ་ཚང་མ་ཅི་ལིང་མ་རེད་ཡ། ཡུ་ཊུབ་ནང་ག་དུས་ཨབ་ལོཌ་བྱས་ན་ར་བི་ཌིའོ་ཀོ་ལི་ཊི་ཡ་སྐྱོ་ཆགས་འགྲོ་རེད་ཡ། འདི་ཕྱིན་སྙིང་རྗེ་ངའི་ཧ་སི་བེན་གྱིས་ར་ང་ལ་དེ་གཅིག་ཉོས་ཟེར་ཡ། གོ་པྲོ། གོ་པྲོ་གཅིག་ཉོས་ནས་ཊ་རའི་བྱེད་ལབ་ཟེར་ར། ཨ་ནི་བི་ཌིའོ་ག་འདྲ་ལེགས་འདུག་ལྟ་ད་ལབ་ཟེར་ཡ། ཨ་ནི་འོ་དེ་གི་ད་ང་གོ་པྲོ་དེ་ཨ་ནི་ཨན་བོག་སིང་བྱས་ཡ་ར། ཨ་ནི་ང་འདི་གི་སེ་ཊིང་འདི་ར་ད་ང་ད་ལྟ་གཞི་ནས་སྦྱང་རྒྱུ་ཡིན་ཡ། ངེད་ཀྱི་ཨ་ཅག་གི་བུ། ཁོ་ཡག་པོ་ཤེས་ཀྱི་ཡོད་ར། ཨ་ནི་ང་ཁོ་རྩ་ནས་ང་བསླབ་ད་ལབ། ཨ་ནི་ང་སེ་ཊིང་བྱས་བྱས་ཨ་ནི་ང་གོ་པྲོ་དེ་བེད་སྤྱོད་བྱས་ད་འགོ་བཙུགས་ཡ་ར། ཨ་ནི་བི་ཌིའོ་ཡག་པོ་ཡོང་བའི་གི་ད་རེ་བ་ཡོད་ར། ཨ་ནི་འོ་དེ་ད་དེ་རིང་རང་ལས་ར་ད་ང་ཁྱེད་ཚོ་དེ་ལ་ཨན་བོག་སིང་བྱས་ཡིན། ད་ཡང་ཨན་བོག་སིང་བྱས། ཏན་ཏན། འདི་ག་འདི་ག་རེ་ཧ་གི་འདི་ག་དེ་ཨ་མ་ཀེམ་ར་རྒྱབ་ད། བརྙན་ཐུང་བཟོ་ཡ་དགོས་ར། ནང་ལོགས་ཡིག་ཚད་ཐོན་དུ་རུ། ག་ལ་བ་ནི་མ་ལ་ལ། ག་ལ་བ་རེད་ཨ། དེ། བིལ་འདི་རེད་ཤག་བིལ་འདི་དོ། 1027་ལེན་སོང་། ཡ་ཏི་སྟེ། ད་ཡ། ད་ངས་འདི་ཡག་པོ་འདུག་བལྟས་ར། ཝ་ཊར་པུ་རུཕ་རེད་ལབ་འདུག་ར། ཨ་ནི་ཝ་ཊར་པུ་རུཕ་ཡིན་ན་ད་ག་འདྲ་འདུག་བལྟས་ར། ད་བི་ཌིའོ་ཀོ་ལི་ཊི་ཅིག་ལ་མ་དེ་ད་གོ་ཆི་ལོ་བྲེལ་ལ་མ་བྱེད་ཨ། ད་དེ་འདྲ་སུ་བཞག་ན་ང་ཅིག་ཁ་ཆེ་ར་ག་འདྲ་འདུག་ད། གོ་པྲོ་གོ་པྲོ་ལ་ཞིག་མང་པོ་ཞིག་ལབ་འདུག་མི་ཚོ། ངས་ཅིག་ད་གོ་པྲོ། དེ། རྫིག་པོ་དེ་ད་སབ་སི་ཀ་རའིབ་བྱེད་ལ་དེ་ད་དེ། ཨོ་ཧོ། དེ། སི། དེ་ནས་ཅི་ཅི་ལ། ཅི་ཅི་ལ་ཅི་ན་ལ། དེ་དེ་གོ་ཅི་ཡ་USB་རེད་ཤག་ད་དེ་ག་རེ་ཡིན་ན་ཧ་གོ་མ་རེད། ད་ང་ཤེས་ད་དེ་ཤི་ནི་སྦྱང་རྒྱུ་རེད། ད་ང་དེ་སྐོར་ལ་སྦྱང་ང་ཡིན་པ། ཨ་ནི་ང་བརྙན་ཐུང་ད་དེ་གང་མང་བཟོ་ཡ་ཐབས་ཤེས་བྱས་ར། ཨ་ནི་ངས་བརྙན་ཐུང་ག་དུས་བཟོས་ན་མང་ཆེ་ད་གཞས་སྒང་ལ་བཟོ་ཡོད་ང་། གཞས་སྒང་ལ་བཟོ་ཡོད། ཨ་ནི་འོན་ཏེ་འདུག་བི་ཌིའོ་ཀོ་ལི་ཊི་ཡག་པོ་ཅིག་ལེན་མི་འདུག་ཨ་ཚང་མ་སེ་ལ་མ་སེ་ལ་ཆགས་འགྲོ་འདུག་ཨ་ནི་ང་འོན་ཏེ་གི་དཔེ་ཉེ་པོ་འདུག་ད་ག་རེ་བྱེད་ག་བསམ་བསྡད་ད་ར། ཨ་ནི་ངའི་ཁྱོ་ག་ཏག་ཏག་གོ་པྲོ་ཅིག་མངགས་དགོས་ལབ། ཨ་ནི་ང་འོན་ཏེ་ཧ་སུན་ལ་ཐུགས་རྗེ་གནང་ཟེར་བཤད་ཡིན། ད་འདི་ངས་ཤིང་མེད་ད་ད་ང་ད་ད། དེ། ཨོ་ཧོ། དེ་སྟེ་ཡ། ཀེམ་ར། འདི་རེད་ཤག་གོ་པྲོ་ལ་གི་ཤི་ཐོང་དེ་ཅི་ཅི་མ་ད། འདི་རེད་ཤག་སིལ་རེད་ཤག་ཨོ་ཁེ། གོ་པྲོ་10་འདི་རེད། ད་འདི་འདི་སྟེ་ཨ། དེ་ད་ཨོ་པ་ནིང་ལ། ད། འདི་ཚང་མ་འདི་ཞིག་ར། དེ། དེ་ཅིག་ཅིག་ད་ཨ་མ་བརྙན་ཐུང་བཟོ་ཡ་དགོས་ད། ན་ངས་དེ་ནས་ཡ་ཀེམ་ར་བཀྱེར་ཏེ། དེ། དེ་ཅིག་ད། ང་འདི་སེ་ཊིང་སྦྱང་ཡ་ཡིན། ཨ་ནི་ངས་ཁྱེད་རང་ཚོ་ད་ང་འདི་ནས་བི་ཌིའོ་རྒྱབ་བྱེད་ར། ཨ་ནི་ང་ངེད་ཀྱི་བི་ཌིའོ་འདི་ཚོ་གཙང་མ་སླེབས་པའི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ། དེ། བ་རོད། བ་རོད་ལ་དེ་ཤི། ག་རེ་བི་ལིང་། མིང་ནོར་དེ་ཤི། བི་ལིང་། དེ་ཨ་སུ་ཉི་ཅི་ད། ནེ་དེ་ཤི། ང་རང་ལེཊ་ལེ་དེ། སུ་དེ་གྲོགས་མོ་ལས་སེ་པད་མ་གྲོགས་མོ། ད། འདི་ཁྱོད་བཏུང་ཡིན་པས། བཏུང་འདུག་ཨ་ངས་ཧ་གོ་ད། ང་བཏུང་མེད། ཨ་ནི་སུ་བཏུང་། ཨ་ཅེ་གང་མ་རོ་མེད། ཡ་ཚང་མ་མ་ཤ་ཁྱོད་བཏུང་འདུག་ད་ངས་འདི་ཤུ་ད། ཨ་ཅེ་གང་མ་རོ་མ་ལ་ན་ར། འདི་ཤུ་ད་མ་དེ་ད། ཁྱོད་བཏུང་ཡིན་པ། བཏུང་བཞག་ངས་ཧ་གོ། བཏུང་མེད། འདི་ཤུ་འདི་ཤུ། ཡག་པོ་ལབ་བཏུང་ཡིན་པ། འཛམ་གླིང་སྤྱི་བསང་ལ་བསང་བཏང་བ་རེད། བསང་གསོལ། དེ་ཨ་བུ་དེ་ད། ཨ་བུ་ཆེབ་ཏུ་བྱིས་ད། ཨ་བུ་དེ་ཨ་མ་ཆེབ་ཏུ་བྱིས་ད། དེ་ཨ་བུ་དེ། ཨ་བུ་ཐུང་གུ་ཏུ་ད་ངེ་དེ་བུ་ལ། ཆེ་དུ་ཆེ། བཏུང་འདུག་ད་ཁྱོད་དེ་བཏུང་བཞག་དངོས་གནས་བཏུང་བཞག་དེ་བ་མ་རེད། ཨ་ཅེ་གང་མ་རོ་མ། དེ་པེ་ར་ཤུཊ་ཨ། གནམ་གཤིས་སྐྱིད་པ་ལ། གནམ་གཤིས། ཡིན་ད་གནམ་གཤིས་ཡ་ཡིན་ཡ་ཁ་བོ་འདུག་ཨ་མ་སྐྱིད་པ་གནམ་གཤིས། ང་ཚོ་སྤུ་གུ་ཚོ་ནི་གུར་ནང་འཛུལ་དགོས་སམ། ཨ་མ་པེ་ར་ཤུཊ། དེ་འཚང་ཁ་བོར་རྒན། སྒྲོལ་མ་ལགས་ཀྱིས། པེ་ར་ཤུཊ་འཚང་ཁ་བོར་རྒན་འགྲོ་དེ་ཤི་དེ། དེ། ཚེས་པ་15། ཨ་ནི། དེ་མ་ཏུས། ཁོ་རེ་ཅན་ཞིག་ཡ་གཅིག་གསུངས་དང་། དེ། ཨ་མ། སིམ། ད་ཡང་ཉི་མ་ཤར་འགོ་ཚུགས་སོང་། ད་ཉི་མ་ཤར། ཞལ་ལག་བཏང་སོང་། ཞལ་ལག་བཏང་སོང་། ཆོས་ཀྱི་ཞིང་ཉིད་འདས་པ། ཐུགས་རྗེ་གནང་།